ཡ་ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་ཞེས་ཞུ་ཡ་ཡིན། ད་དེ་རིང་དེ་ནི་མ་ངས་ཁ་སང་གི་འཕྲོ་དེ་ནི་མ་སྤྱོད་འཇུག་དེ་མ་གཏོགས་ཞེས་ཞུ་ཡ་གི་འབད་བརྩོན་བྱེད་ཡ་ཡིན། ད་སྤྱོད་འཇུག་ང་ཚོ་མཚམས་འདྲ་བོ་དེ་ལས་ཡོད། སྣ་ཚོགས་རྐྱེན་ལས་བྱུང་བ་ཡི། སྒྱུ་མ་དེ་ཡང་སྣ་ཚོགས་ཉིད་ཟེར་ཏེ། མཚམས་འདྲ་བོ་དེ་དེ་ལ་སླེབས་ཡོད་རེད། རྐྱེན་གཅིག་གིས་ནི་ཀུན་ནུས་པ། གང་ན་ཡང་ནི་ཡོད་མ་ཡིན་ཟེར། ད་འདི་གི་དོན་དག་དེ་ག་རེ་ལབ་ན། ང་རང་ཚོ་ད་ལྟ་འདི་ཡོད་བསྡད་པའི་ཁ་པར་ཡིན་ན་འདྲ་འདུག་དེ་གློག་ཀླད་ཡིན་ན་འདྲ་འདུག་དེབ་ཡིན་ན་འདྲ་འདུག་སྨྱུ་གུ་ཡིན་ན་འདྲ་འདུག་ཚང་མ་སྟོང་པ་རེད། ཚང་མ་ག་རེ། རྐྱེན་གྱི་དབང་གིས་བྱུང་བཞག་རྒྱུ་རེད། རྟེན་འབྲེལ་རེད་ཟེར་སྐད་ཆ་དེ་བཤད་ཀྱི་ཡོད་རེད་བ། རྒྱལ་སྲས་ཆེན་པོ་ཞི་བ་ལྷ་དང་ད་དབུ་མ་པ་དབུ་མ་ཐལ་འགྱུར་བ་དེ་ཚོས་དེ་བཤད་ཀྱི་ཡོད་རེད་བ། བྱས་ཙང་དབུ་མ་ཐལ་འགྱུར་བ་གིས་སྟོང་པ་ཡིན་པའི་རྒྱུ་མཚན་གཙོ་བོ་དེ་ག་རེ་བཤད་ཀྱི་ཡོད་རེད། རྟེན་འབྲེལ་རེད་ཟེར་དེ་བཤད་ཀྱི་ཡོད་རེད་བ། བྱས་ཙང་རྟེན་ཅིང་འབྲེལ་བར་འབྱུང་བ་ཡིན་ཙང་། ཨ་ནི་བཙལ་ག་འགྲོ་ནས་རག་ཡ་ཡོད་མ་རེད་ཟེར་སྐད་ཆ་དེ་བཤད་ཀྱི་ཡོད་པ་ཡིན་ཙང་། དཔེར་ན་ང་ཚོ་ལག་པ་གཉིས་བརྡབས་པ་ཡིན་ན། ཨ་ནི་སྒྲ་ཅིག་ཡོང་གི་ཡོད་རེད་བ། སྒྲ་ཅིག་ཡོང་གི་ཡོད་རེད་བ། བྱས་ཙང་ལག་པ་གཡས་དང་གཡོན་གཉིས་ཀྱི་རྟེན་ཅིང་འབྲེལ་བར་འབྱུང་བ་ལ་བརྟེན་ནས་སྒྲ་ཅིག་ཡོང་གི་ཡོད་རེད། དེ་ནས་སྒྲ་དེ་ལག་པ་གཡས་སྒང་ལ་ཡོད་རེད་པས། གཡོན་གྱི་སྒང་ལ་ཡོད་རེད། དེ་གཉིས་བར་དུ་དེ་ལ་སྒྲ་དེ་ག་བ་ལ་འདུག་ལབ་བཙལ་ག་འགྲོ་ན་རག་ཡ་ཡོད་མ་རེད། སྟོང་པ་རེད། བྱས་ཙང་རྐྱེན་གྱི་དབང་གིས་བྱུང་བཞག་རྒྱུ་ཡིན་ན་སྟོང་པ་རེད་ཟེར་སྐད་ཆ་དེ་བཤད་ཀྱི་ཡོད་རེད། བྱས་ཙང་ཆོས་ཐམས་ཅད་རྐྱེན་གྱི་དབང་གིས་བྱུང་བཞག་རྒྱུ་སྟོང་པ་ཡིན་པ་ནང་བཞིན། སྒྱུ་མ་མཁན་གྱིས་སྤྲུལ་བཞག་རྒྱུ་གི་སྤྲུལ་པ་སྟོན་བཞག་རྒྱུ་གི་བུ་མོ་དེ་ཡང་རྐྱེན་གྱི་དབང་གིས་བྱུང་རྒྱུ་རེད། ཁོ་ཡང་སྟོང་པ་རེད་ཟེར། སྣ་ཚོགས་རྐྱེན་ལས་བྱུང་བ་ཡི་ཟེར། སྒྱུ་མ་དེ་ཡང་ཆོས་ཐམས་ཅད་རྐྱེན་ལས་བྱུང་བ་ནང་བཞིན་སྒྱུ་མ་དེ་ཡང་སྣ་ཚོགས་ཉིད་ལབ་ཙམ་པ་རྐྱེན་གྱི་དབང་གིས་བྱུང་བའི་རྐྱེན་སྣ་ཚོགས་ཚུར་འདུས་ནས་བྱུང་བཞག་རྒྱུ་ཞིག་རེད། བྱས་ཙང་རྐྱེན་མང་པོ་ཚུར་འདུས་ནས་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་གྱི་འདུག་རྐྱེན་མང་པོ་ཚུར་འདུས་ནས་ཨ་ནི་བྱུང་གི་ཡོད་རེད་མ་གཏོགས་རྐྱེན་གཅིག་གི་དབང་གིས་བྱུང་བཞག་རྒྱུ་ཅིག་ཡོད་མ་རེད་ཟེར། རྒྱུ་གཅིག་གིས་བཟོས་བཞག་རྒྱུ་དེ་འདྲ་ཡོད་མ་རེད། དཔེར་ན་འཇིག་རྟེན་བཀོད་པ་པོ་འདྲ་བོ་ཅིག་ལྷ་དབང་ཕྱུག་འདྲ་བོ་གཅིག་གིས་བཟོས་བཞག་རྒྱུ་དེ་འདྲ་ཡོད་མ་རེད། རྐྱེན་མང་པོ་ཚུར་འཛོམས་ནས་ང་ཚོ་མི་རྟག་པ་ཟེར་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་བཤད་དུས་རྐྱེན་མང་པོ་ཚུར་འཛོམས་ནས་ཨ་ནི་འབྲས་བུ་ཅིག་སྟོན་གྱི་ཡོད་རེད་བ། འོ་ད་དེ་འདྲའི་འདྲ་བོ་ཅིག་རྐྱེན་གཅིག་གིས་ནི་ཀུན་ནུས་པ། གང་ན་ཡང་ནི་ཡོད་མ་ཡིན། ད་དེ་འདྲ་ཅིག་རྩ་བ་ཉིད་ནས་ཡོད་མ་རེད་ཅེས་ད་འདི་གསུངས་པ་ད། ད་འདི་ནི་མ་རྩོད་པ་ཅིག་སླེབས་ད། རྩོད་པ་ཅིག་རྩོད་ཀྱི་ཡོད་རེད། ད་འདི་རྩོད་པ་འདི་སུས་རྩོད་ཀྱི་ཡོད་རེད་ལབ་ན། ཨ་ནི་མདོ་སྡེ་པ་གིས་རྩོད་ཀྱི་ཡོད་རེད། མདོ་སྡེ་པ་གིས་སུ་ལ་རྩོད་ཀྱི་ཡོད་རེད་ལབ་ན། དབུ་མ་ཐལ་འགྱུར་བ། ད་ལྟ་སྐབས་སུ་བབ་པ་ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་དབུ་མ་ཐལ་འགྱུར་བ་ཡིན་ཙང་། དབུ་མ་ཐལ་འགྱུར་བ་ལ་རྩོད་ཀྱི་ཡོད་རེད། གལ་ཏེ་དོན་དམ་མྱ་ངན་འདས། འཁོར་བ་ཀུན་རྫོབ་དེ་ལྟ་ན། ལབ་ད་དེ་ཁོ་རང་གི་འདོད་ཚུལ་དེ་བཤད། ད་རྩོད་པ་དེ་གི་འདོད་ཚུལ། རྩོད་པ་རྩོད་མཁན་དེ་གི་དྲི་བ་དེ་ག་རེ་ལབ་ན་དེ་རེད་ད། ཁྱེད་རང་ཚོ་གི་དབུ་མ་པ་གི་དཔེ་ཆ་འདི་ཚོའི་ནང་ལ་ཨ་ནི་ཆོས་ཐམས་ཅད་རང་བཞིན་གྱིས་སྟོང་པ་དེ་མྱ་ངན་ལས་འདས་པ་རེད་ཟེར་ཚིག་འདི་འདྲ་མང་པོ་ཐོན་གྱི་འདུག་ཨ། འདི་འདྲ་ཡིན་དུས་ཙམ་པ་ལ། ཆོས་ཐམས་ཅད་རང་བཞིན་མེད་པ་རེད། སྟོང་པ་རེད་ལབ་ཡ་དེ་མྱ་ངན་ལས་འདས་པ་རེད་ལབ་ཡ་ཚིག་འདི་འདྲ་ཐོན་ཡོང་གི་འདུག་གལ་སྲིད་དོན་དམ་བདེན་པ་དང་སྟོང་པ་ཉིད་ཟེར་དོན་དག་གཅིག་པ་རེད་བ། དོན་དམ་བདེན་པ་དང་སྟོང་པ་ཉིད་ཟེར་ཡ་དེ་མྱང་འདས་ཡིན་ན། མྱང་འདས་ལབ་ན་ཐར་པ་ལ་གོ་ར། འདི་ཡང་མི་མང་པོ་ཅིག་གིས་མི་ནམ་རྒྱུན་མི་ཕལ་པ་ལ་གོ་རེད། ནམ་རྒྱུན་མི་མང་པོ་ཅིག་གིས་མི་ཤི་བ་ལ་མྱ་ངན་ལས་འདས་པ་ལབ་ཀྱི་འདུག་ནམ་རྒྱུན། བྱས་ཙང་སྤྱིར་བཏང་ནས་མྱ་ངན་ལབ་ན་སྡུག་བསྔལ་ལ་གོ་ར། སྡུག་བསྔལ་ཐམས་ཅད་ནས་ཐར་བ་འདི་ལ་མྱ་ངན་ལས་འདས་པ་ལབ་ནམ་རྒྱུན་ང་ཚོ་ཚིག་འདི་བེད་སྤྱོད་བཏང་གི་ཡོད་རེད་བ། བྱས་ཙང་ཨ་ནི་སྡུག་བསྔལ་ཐམས་ཅད་ནས་ཐར་ཡ་དེ་ཐར་པ་རེད་བ། ཐར་པ་ལ་མྱང་འདས་ལབ་པ་རེད། ནམ་རྒྱུན་ང་ཚོས་མི་ཤི་དུས་ཙམ་པ་ལ་ཁོ་མྱ་ངན་ལས་འདས་རེད་ལབ་ཡ་དེ་ཚིག་འདི་ག་རེ་བྱས་ལབ་དགོས་རེད། ཚེ་འདི་གི་ད་སྡུག་བསྔལ་འདི་ནས་ཐར་ར་ཁོ། ད་ང་ཚོ་མི་ཚེ་འདི་ནང་ལོགས་ལ་སྡུག་བསྔལ་མང་པོ་ག་ཚོད་ཡོད་ན་ཤི་བའི་ཉིན་མོ་འདི་ལ་ཚེ་འདི་གི་སྡུག་བསྔལ་ཐམས་ཅད་ནས་ཐར་བ་ཡིན་ཙང་ཁོ་མྱ་ངན་ལས་འདས་པ་རེད་ཟེར་ཚིག་འདི་བེད་སྤྱོད་བཏང་དགོས་རེད་མ་གཏོགས་སྤྱིར་བཏང་ནས་མྱ་ངན་ལས་དངོས་གནས་འདས་ཡོད་རེད། སྡུག་བསྔལ་ཐམས་ཅད་ནས་དངོས་གནས་ཐར་ཡོད་རེད་ཟེར་ན་ཐར་ཡོད་མ་རེད། སྡུག་བསྔལ་ཐམས་ཅད་ནས་ཐར་བ་མྱང་འདས་ཟེར་ཡ་དེ་ཐར་པ་ལ་གོ་དགོས་པ་རེད། བྱས་ཙང་ཐར་པ་ལབ་ཡ་དེ་ཨ་ནི་དོན་དམ་བདེན་པ་དེ་ཐར་པ་རེད་ལབ་ན། ཨ་ནི་དོན་དམ་བདེན་པ་དང་ཐར་པ་གཉིས་གཅིག་ཆགས་སོང་ཨ། ད་བདེན་པ་གཉིས་ཀྱི་ནང་ནས་ཀུན་རྫོབ་བདེན་པ་མ་གཏོགས་ལྷག་མ་སོང་ཨ། ཨ་ནི་ཀུན་རྫོབ་བདེན་པ་དེ་འཁོར་བ་རེད་ལབ་པ་རེད་ད། འཁོར་བ་ནས་ཐར་སོང་ན་ཐར་པ་རེད་བ། ད་ཐར་པ་ལབ་ཡ་དེ་དོན་དམ་བདེན་པ་རེད་ལབ་དུས། ད་ དེ་ལབ་དུས་ཙམ་པ་ལ་ཨ་ནི་ཐར་པ་མ་ཡིན་པ་ཨ་ནི་འཁོར་བ་ཟེར་ཡ་དེ་ནང་ལ་ཡོད་རྒྱུ་ཚང་མ་ཨ་ནི་ཀུན་རྫོབ་བདེན་པ་རེད། བྱས་ཙང་ཀུན་རྫོབ་བདེན་པ་ཚང་མ། དོན་དམ་བདེན་པ་ཚང་མ་མྱང་འདས་རེད་ལབ་ན་ཀུན་རྫོབ་བདེན་པ་ཚང་མ་འཁོར་བ་རེད་ལབ་པ་བྱེད་ཀྱི་རེད་བ་ཟེར། ད་འདི་ཁོས་དྲི་བ་བཏང་བ། གལ་སྲིད་དོན་དམ་བདེན་པ་ལབ་ཡ་དེ་མྱང་འདས་ཡིན་པ་ཡིན་ན་ཐར་པ་ཡིན་པ་ཡིན་ན་ཨ་ནི་ཀུན་རྫོབ་བདེན་པ་ལབ་ཡ་དེ་འཁོར་བ་ཆགས་འགྲོ་གི་རེད། ད་འདི་ཆགས་པ་ཡིན་ན་སྐྱོན་ག་རེ་ཡོད་རེད་ལབ་ན། སངས་རྒྱས་ཀྱང་ནི་འཁོར་འགྱུར་བས། སངས་རྒྱས་འདི་དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་གཉིས་ཀྱི་ནང་ནས་ཀུན་རྫོབ་བདེན་པ་རེད་བ། དེ་འདྲ་ལབ་ན་སངས་རྒྱས་བཅོམ་ལྡན་འདས་འཁོར་བ་ཡིན་པ་ཆགས་འགྲོ་གི་རེད། སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ཐར་པ་ཐོབ་མེད་པ་དང་སངས་རྒྱས་ཀྱི་གོ་འཕང་ཐོབ་མེད་པ་ཆགས་འགྲོ་གི་རེད། ཁོ་འཁོར་བ་ཆགས་འགྲོ་གི་རེད་བ་ཟེར། བྱས་ཙང་འདི་འགལ་འདུ་འདུག་ཟེར་ལབ་ཀྱི་ཡོད། བྱང་ཆུབ་སྤྱོད་པས་ཅི་ཞིག་བྱ། སངས་རྒྱས་བཅོམ་ལྡན་འདས་ཨ་ནི་སངས་རྒྱས་འཁོར་བ་ན་འཁོར་ལབ་ན་སངས་རྒྱས་དགོས་ཡ་གི་རྒྱུ་མཚན་མི་འདུག་བ། བྱང་ཆུབ་ཀྱི་སྤྱོད་པ་འདི་བསྒྲུབས་ནས་སངས་རྒྱས་ཀྱི་གོ་འཕང་ལ་འགྲོ་ནས་ཕན་ཐོགས་གང་ཡང་བྱུང་མི་འདུག་བ། བྱང་ཆུབ་སྤྱོད་པས་ཅི་ཞིག་བྱ་ཟེར། ད་དོན་དག་འདྲ་བོ་འདི་དེ་རེད་ད། འདི་ལ་ཡ་ཨ་ནི་དབུ་མ་ཐལ་འགྱུར་བ་གིས་ལན་ག་རེ་རྒྱག་དགོས་ལབ་ན། རྐྱེན་རྣམས་རྒྱུན་ནི་མ་ཆད་ན། སྒྱུ་མའང་ལྡོག་པར་མི་འགྱུར་གྱི། རྐྱེན་རྣམས་རྒྱུན་ནི་ཆད་པ་ན། ཀུན་རྫོབ་ཏུ་ཡང་མི་འབྱུང་ངོ་ཟེར་ལན་འདི་བརྒྱབ་ད། ད་གིན་དྲི་བ་འདི་གི་ལན་དེ་རེད་ད། བྱས་ཙང་ཨ་ནི། དཔེར་ན་ང་ཚོ་སྒྱུ་མ་མཁན་གྱིས་སྤྲུལ་བཞག་རྒྱུ་གི་བུ་མོ་ཅིག་འདུག་ཨ། ཁོ་རྒྱུ་དང་རྐྱེན་མང་པོ་ཅིག་ཚོགས་འོང་དུས་ཙམ་པ་ལ་ཁོ་ཡོང་གི་ཡོད་ར། སྒྱུ་མ་མཁན་གྱི་བུ་མོ་དེ་ཆགས་ཐུབ་ཀྱི་ཡོད་ར། རྒྱུ་དང་རྐྱེན་འདི་གི་དེ་པ་མེད་པ་ཆགས་ན་སྒྱུ་མ་མཁན་གྱི་བུ་མོ་དེ་མེད་པ་ཆགས་འགྲོ་བརླག་འགྲོ་གི་རེད་བ། དཔེ་འདི་ནང་བཞིན་ང་ཚོ་ལས་དང་ཉོན་མོངས་ལ་སོགས་པ་རྒྱུ་དང་རྐྱེན་འདི་གི་ཚུར་འཛོམས་འོང་དུས་ང་ཚོ་འཁོར་བ་ནང་ལ་འཁོར་གྱི་ཡོད་རེད། བྱས་ཙང་འཁོར་བ་ནང་འཁོར་ཡས་ཀྱི་རྒྱུ་དེ་ག་རེ། ལས་དང་ཉོན་མོངས་ལ་སོགས་པ་དེ་གི་དེ་རེད་བ། ཚེ་འདི་གི་རྒྱུ་དང་རྐྱེན་འདི་གི་དེ་མེད་པ་ཆགས་ན། ལས་དང་ཉོན་མོངས་ཟེར་ཡ་དེ་མེད་པ་ཆགས་ན་འཁོར་བ་ནས་ཐར་ནས་ཐར་པ་ཟེར་ཡ་ཐོབ་འགྲོ་གི་རེད། བྱས་ཙང་འཁོར་བ་ལབ་ཡ་དེ་དང་ཐར་པ་ལབ་ཡ་དེ་ག་རེ་ལབ་ན། འཁོར་བ་ནང་ལོགས་ལ་ང་ཚོ་ནམ་རྒྱུན་མི་མང་པོ་ཅིག་འཁོར་བ་ལབ་དུས་ཙམ་པ་ལ་གྲྭ་པ་མ་ཡིན་པ་བྱས། མི་སྐྱ་གི་འཚོ་བ་སྐྱེལ་བསྡད་མཁན་དེ་ཚོ་ལ་འཁོར་བ་ལབ་ནས་ཅིག་བཤད་བསྡད་ཀྱི། ད་འདི་འཁོར་བ་དངོས་གནས་མ་རེད། ནམ་རྒྱུན་ང་ཚོ་འཁོར་བ་ལབ་ན་ག་རེ། དཔེར་ན། འཇིག་རྟེན་གྱི་ཁམས་ཟེར་བ་རེད། འདིའི་ནང་ལོགས་ང་ཚོ་དཔེར་ན་ཆ་བཞག་གི་ན། ད་ཁ་ཐུག་འདྲ་བོ་ཞེ་ས་མ་ཞུས་བྱས་ལབ་པ་ཡིན་ན། རྒྱལ་བ་རིན་པོ་ཆེ་ལྟ་བུ་ཆ་བཞག་གི་ཡིན་ན། སངས་རྒྱས་ཀྱི་གོ་འཕང་ཐོབ་ཚར་བ། ཡིན་ནའི་རྒྱལ་བ་རིན་པོ་ཆེ་འཇིག་རྟེན་གྱི་ཁམས་འདི་ནང་ལ་འཁྲུངས་ཡོད་རེད་བ། སྐྱེས་ཡོད་རེད་བ། ད་ཞེ་ས་མ་ཞུས་ན་སྐྱེས་ཡོད་རེད་བ། ཨ་ནི་སྐྱེས་རྗེས་རྒྱལ་བ་རིན་པོ་ཆེ་འཇིག་རྟེན་ཁམས་འདི་ན་བཞུགས་བསྡད་ཡོད་རེད་བ། ཨ་ནི་འཇིག་རྟེན་རྒྱལ་བ་རིན་པོ་ཆེ་འཁོར་བ་པ་ཡིན་ཟེར་ལབ་རྒྱུ་ཡོད་མ་རེད་བ། འཁོར་བ་པ་ལབ་ན་དཔེར་ན་རྒྱལ་བ་རིན་པོ་ཆེ་འདྲ་བོ་ཆ་བཞག་གི་ཡིན་ན། ག་ལབ་དགོས་རེད། དགུང་ལོ་110་དེ་འདྲ་བཞུགས་ཀྱི་ཡིན་ཟེར་ཁོ་རང་ལ་རང་དབང་འདུག་ཨ། ང་ཚོ་ཡིན་ན་རང་དབང་ཡོད་མ་རེད། ང་རང་ཚོ་ག་དུས་ཤི་མ་ཤི་ཟེར་ཡ་དང་། ག་དུས་སྐྱེ་མ་སྐྱེ་ཟེར་ཡ་དང་། སྐྱེ་བ་ག་འདྲ་ཅིག་ལེན་མ་ལེན་ཟེར་ཡ་དེ། ང་རང་ཚོ་ལས་ཀྱིས་ཐག་བཅད་འགྲོ་གི་ཡོད་རེད། ལས་དང་ཉོན་མོངས་ཀྱིས་ཐག་བཅད་འགྲོ་གི་ཡོད་མ་གཏོགས་ང་རང་ཚོ་གིས་ཐག་གཅོད་ཐུབ་ཡ་མི་འདུག་ཨ། བྱས་ཙང་ལས་དང་ཉོན་མོངས་ཀྱི་དབང་གིས་ཡང་སྐྱེ་བ་ཅིག་ལེན། ཡང་ཏོག་ཙམ་བསྡད། ཡང་ལས་དང་ཉོན་མོངས་ཀྱི་དབང་གིས་ཤི། རང་དབང་མེད་པའི་ཐོག་ནས་ལས་དང་ཉོན་མོངས་ཀྱི་དབང་གིས་སྐྱེ་གནས་ཤི། ཡང་འཁོར་བ་ལ་སྐྱེ་གནས་ཤི་འདུག་བྱས་ནས་སྐོར་ར་རྒྱག་ནས་འགྲོ་མཁན་དེ་ལ་འཁོར་བ་པ་ལབ་ཀྱི་ཡོད་རེད་མ་གཏོགས། འཇིག་རྟེན་གྱི་ཁམས་འདི་ནང་ལ་སྐྱེས་ཡོད་པའི་རྒྱུ་མཚན་གྱིས་འཁོར་བ་ཆགས་ཀྱི་ཡོད་མ་རེད། དཔེར་ན་མར་པ་ལོ་ཙཱ་བ་གྲྭ་པ་མ་རེད་བ། བར་པ་ལོ་ཙཱ་བ་མི་ཨ་ནི་སངས་རྒྱས་ཀྱི་གོ་འཕང་གྲུབ་ཚར་བ། རྗེ་བཙུན་མི་ལ་རས་པ་གྲྭ་པ་མ་རེད་བ། རྗེ་བཙུན་མི་ལ་རས་པ་འཁོར་བ་ནས་ཐར་ཚར་བ། སངས་རྒྱས་ཀྱི་གོ་འཕང་ཐོབ་ཚར་བ། བྱས་ཙང་གྲྭ་པ་མ་ཡིན་ན་འཇིག་རྟེན་པ་ཡིན་ན། འཇིག་རྟེན་པ་ལབ་པ་ད་ང་ཚོ་མི་སྐྱ་ཕོ་མོ་དེ་ཚོ་ལ་ཨ་ནི་འཇིག་རྟེན་པ་ཟེར་ལབ། འཁོར་བ་ཟེར། འཁོར་བ་པ་ཟེར་ཨ་བྱས། ཨ་ནི་གྲྭ་པ་བྱས་ཙང་ནི་འཁོར་བ་ནས་ཐར་ཚར་བ་སོགས་དེ་འདྲ་མ་རེད། ང་ཚོ་དཔེར་ན་ང་འདྲ་བོ་གྲྭ་པ་རེད་བ། ང་འཁོར་བ་པ་རེད། ང་ལས་དང་ཉོན་མོངས་ཀྱི་དབང་གིས་ང་ཤི་ཡས་དེ་ད་ལྟ་རང་དབང་ཡོད་མ་རེད། ང་ལས་དང་ཉོན་མོངས་ཀྱི་དབང་གིས་ང་ཤི་མ་ཤི་ཟེར་ཡ་དེ་ལས་དང་ཉོན་མོངས་ཀྱིས་ང་རང་གིས་བསགས་བཞག་རྒྱུ་གི་ལས་ཀྱིས་ཐག་ཆོད་འགྲོ་གི་རེད་མ་གཏོགས། ག་ལབ་དགོས་རེད། ཅིག་རང་དབང་གི་ཐོག་ནས་ང་ལ་ཤི་ཡས་ཀྱི་དེ་ཡོད་མ་རེད། ད་ནང་བཞིན་ང་སྐྱེ་བ་ལེན་ཡ་དེ་ལས་དང་ཉོན་མོངས་ཀྱི་དབང་གིས། ལས་ཀྱི་དབང་གིས་ལེན་གྱི་རེད། ལས་ཀྱི་དབང་གིས་སྐྱེ་བ་དེ་ཡང་མ་འོངས་པ་གཟུགས་པོ་ག་འདྲ་ཅིག་ལ་སྐྱེ་བ་ལེན་མ་ལེན་ཟེར་ཡ་དང་ག་འདྲ་ཅིག་ལེན་མ་ལེན་ལས་ཀྱིས་ཐག་ཆོད་རེད། ང་གྲྭ་པ་ཡང་རེད། ང་འཁོར་བ་པ་རེད། བྱས་ཙང་འཁོར་བ་ལབ་ཡ་དེ་ལས་དང་ཉོན་མོངས་ཀྱི་དབང་གིས་རྒྱུ་རྐྱེན་མང་པོ་ཅིག་འཛོམས་ནས་དེའི་དབང་གིས་ཨ་ནི་འཁོར་བ་ནང་སྐྱེ་བ་ལེན་དགོས་རེད། དེ་འཁོར་བ་ནང་སྐྱེ་བ་ལེན་གྱི་རྒྱུ་ལས་དང་ཉོན་མོངས་ཟེར་ཡ་དེ་མེད་པ་ཆགས་སོང་ན་དེ་ཆད་པའི་ཉིན་མོ་དེ་ལ་འཁོར་བ་ཆད་རེད། འཁོར་བ་ནས་ཐར་རེད། ཨ་ནི་ག་པར་འགྲོ་རེད། ཐར་པ་ཟེར་ཐོབ་རེད། བྱས་ཙང་འཁོར་བ་ལབ་ཡ་དེ་ཨ་ནི་འཁོར་བ་དང་ཐར་པ་ལབ་ཡ་དེ་ག་འདྲ་ཅིག་ལབ་དགོས་རེད། ལས་དང་ཉོན་མོངས་ཀྱི་དབང་གིས་འཁོར་བསྡད་རྒྱུ་དེའི་རྒྱུན་དེ་ཆད་པ་ཡིན་ན་ཨ་ནི་ཐར་པ་ཟེར་ཐོབ་པ་རེད། འོ་དེ་གསུང་གི་ཡོད་ད། བྱས་ཙང་ད་ལྟ་ཁྱེད་རང་གིས་བཤད་བཞག་རྒྱུ་གི་ཨ་ནི་ག་ལབ་དགོས་རེད། འདི་ག་ལབ་དགོས་རེད། འཁོར་བ་ལབ་ཡ་འདི་ ཨ་ནི་འདི་ག་ལབ་དགོས་རེད། དོན་དམ་བདེན་པ་དེ་ག་རེ་ཟེར་ཐར་པ་ཡིན་པ་དང་ཀུན་རྫོབ་བདེན་པ་དེ་ཨ་ནི་འཁོར་བ་ཡིན་པ་དེ་མ་རེད། ང་ཚོས་འཁོར་བ་ལབ་ཡ་དེ་དེ་འདྲའི་འཁོར་བ་དང་ཐར་པ་ལབ་ཡ་དོན་དག་དེ་རྐྱེན་གྱི་དབང་གིས། རྐྱེན་དེ་ལས་དང་ཉོན་མོངས་ཀྱི་རྐྱེན་གྱི་དབང་གིས་ཨ་ནི་སྐྱེ་བ་ལེན་ནས་ཤི་འགྲོ་མཁན་དེ་ལ་འཁོར་བ་ལབ་ཀྱི་རེད། དེའི་རྒྱུན་དེ་ཆད་ན་ཨ་ནི་ག་རེ། ཨ་ནི་ཐར་པ་ཐོབ་རེད་ལབ་ཀྱི་རེད་ཟེར། འོ་དེ་ལན་དེ་སྐྱོན་པ་ད། འོ་ད་དེ་འདྲ་འདྲ་བོ་ཞིག་རེད་ཞུ་ཡ་ཡིན། འོ་དེ་རེད། ད་བྱས་ཙང་འདི་ངའི་ཁུངས་འདྲ་བོ་གཅིག་ག་རེ་ཡོད་ལབ་ན། ད་འདི་སྤྱོད་འཇུག་གི་ཚིག་མ་རེད་ད། དབུ་མ་རྩ་བ་ཤེས་རབ་ཚིག་རེད། དབུ་མ་རྩ་བ་ཤེས་རབ་ཀྱི་ཨ་ནི་རྩ་བ་ཤེས་རབ་རྩོམ་མཁན་སུ་རེད་ལབ་ན་མགོན་པོ་ཀླུ་སྒྲུབ་རེད། མགོན་པོ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ཀྱི་ཚིགས་བཅད་འདི་རེད། ལས་དང་ཉོན་མོངས་ཟད་པའི་མཐར། ནམ་རྒྱུན་རྒྱལ་བ་རིན་པོ་ཆེས་འདི་ཡང་ཡང་སྐྱོར་གནང་གི་འདུག་ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར་ད། ལས་དང་ཉོན་མོངས་ཟད་པ། ཟད་པ་ཟེར་ན་མེད་པ། མེད་པ་ཆགས་སོང་ན་ཨ་ནི་དེ་གི་ཐར་པ་ཐོབ་འགྲོ་གི་རེད། ལས་དང་ཉོན་མོངས་ཀྱི་རྣམ་རྟོག་དང་འདོད་ཆགས་དང་ཁོང་ཁྲོ་དང་འདུ་འཛི་གི་རྣམ་རྟོག་ལས་དེ་དག་གི་སྤྲོས་པ་དེ་ནས་སྤྲོས་ནས་སྤྲོས་ནས་ཨ་ནི་སྤྲོས་ཐུབ་ཡ་དེ་སུས་ཐུབ་ཀྱི་རེད་ལབ་ན་སྟོང་པ་ཉིད་བསྒོམ་པ་ལ་བརྟེན་ནས་ཨ་ནི་འདི་གའི་དེ་སྤྲོས་པ་འདི་གའི་ཐམས་ཅད་འགག་འགྲོ་གི་རེད། མེད་པ་ཆགས་འགྲོ་གི་རེད། བྱས་ཙང་སྟོང་པ་ཉིད་ཀྱིས་ཟེར་ཞིག་འདུག་ཀྱིས་ལབ་ཡ་དེ་བྱེ་བྲག་གི་ཕྲད་དེ་བརྒྱབ་འདུག་སྟོང་པ་ཉིད་བསྒོམ་པ་ལ་བརྟེན་ནས་ཨ་ནི་ལས་དང་ཉོན་མོངས་ཟེར་ཡ་དེ་འགག་འགྲོ། དེ་འགག་སོང་ན་ལས་དང་ཉོན་མོངས་ཟད་པའི་མཐར་ཐར་པ་དེ་ཐོབ་ཀྱི་རེད་ཟེར། འོ་ཚིག་དེ་གསུངས་འདུག་འོ་ད་དེ་རེད། བྱས་ཙང་སྟོང་པ་ཉིད་ཟེར་ཡ་དེ་བསྒོམ་ན་བདག་འཛིན་མེད་པ་བཟོ་གི་རེད། བདག་འཛིན་མེད་པ་བཟོས་ན་འདོད་ཆགས་དང་བདག་འཛིན་གྱི་དབང་གིས་བྱུང་བཞག་རྒྱུ་འདོད་ཆགས་ཁོང་ཁྲོ་ང་རྒྱལ་ལ་སོགས་པ་ཚང་མ་མེད་པ་ཆགས་འགྲོ་གི་རེད་བ། འོ་ད་དེ་རེད། བྱས་ཙང་ལས་དང་ཉོན་མོངས། བདག་འཛིན་མེད་པ་ཆགས་ན་འདོད་ཆགས་ལ་སོགས་པ་མེད་པ་ཆགས། འདོད་ཆགས་ལ་སོགས་པ་མེད་པ་ཆགས་ན་འདོད་ཆགས་ཀྱི་དབང་གིས་ལས་བསགས་ཡ་ལ་སོགས་པ་ཚང་མ་མེད་པ་ཆགས་འགྲོ། བྱས་ཙང་ལས་དང་ཉོན་མོངས་ཐམས་ཅད་ཟད་འགྲོ་རེད། དེ་ཟད་པ་དེ་ལ་ཐར་པ་ལབ་ཀྱི་རེད། འདི་ག་འདྲས་ཐོབ་ཀྱི་རེད་ལབ་ན་སྟོང་པ་ཉིད་བསྒོམ་པ་ལ་བརྟེན་ནས་ཨ་ནི་ལས་དང་ཉོན་མོངས་ཀྱི་སྤྲོས་པ་ཐམས་ཅད་ཕར་འགག་འགྲོ་གི་རེད་ཟེར། འོ་འདི་གསུངས་ཡ། ད་ཡང་ཁ་ཤས་ནམ་རྒྱུན་རྒྱལ་བ་རིན་པོ་ཆེ་གིས་དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་དུ་འགག་པར་འགྱུར་ཟེར་ཚིག་ཅིག་ཡང་དེ་ཉིད་ཀྱིས་ཟེར་དེ་ཚབ་ལ་དུ་ཟེར་ཅིག་སྦྱར་སྟངས་ཅིག་ཡང་ཅིག་ཡོད་ས་རེད་ད། ད་དོན་དག་འདྲ་བོ་ནམ་རྒྱུན་ཡོངས་གྲགས་འདྲ་བོ་སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར་དེ་ཚིག་དེ་གསུངས་པ། འོ་ད་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། ཡ་ད་འདི་བྱས། གང་ཚེ་འཁྲུལ་པ་ཡོད་མིན་ན། སྒྱུ་མ་གང་གིས་དམིགས་པར་འགྱུར་ཟེར། གང་ཚེ་ཁྱོད་ལ་སྒྱུ་མ་ཉིད། མེད་ན་དེ་ཚེ་ཅི་ཞིག་དམིགས་ཟེར། ད་ཡང་འདི་དྲི་བ་རེད་ད། ད་འདི་དྲི་བ་རེད། ད་འདི་དྲི་བ་འདི་ཨ་ནི་སུས་བཏང་པ་རེད་ལབ་ན་སེམས་ཙམ་པས་བཏང་པ་རེད། སེམས་ཙམ་པ་གིས་དབུ་མ་པ་ལ་བཏང་པ་རེད། ད་སེམས་ཙམ་པ་གིས་ག་རེ་ལབ་ཡོད་རེད། ཁྱོད་ཀྱིས་ཆོས་ཐམས་ཅད་སྟོང་པ་རེད་ལབ་ཀྱི་འདུག་བ་ཟེར། ཆོས་ཐམས་ཅད་སྟོང་པ་རེད་ལབ་ན་མེད་དགོས་རེད། སྟོང་པ་ཡིན་ན་མེད་དགོས་རེད་བ་ཟེར་བ་དང་། ཆོས་ཐམས་ཅད་རང་བཞིན་གྱིས་གྲུབ་ཡོད་མ་རེད། རང་ངོས་ནས་གྲུབ་ཡོད་མ་རེད་ལབ་ཀྱི་འདུག་བ་ཟེར། རང་གི་མཚན་ཉིད་ཀྱིས་གྲུབ་ཡོད་མ་རེད་ལབ་ཀྱི་འདུག་བ་ཟེར། དེ་གྲུབ་མེད་ན་ཨ་ནི་མེད་དགོས་རེད་ཟེར། དཔེར་ན་ཨ་ནི་འདི་བུམ་པ་མེ་ཏོག་ཁང་པ་ལ་སོགས་པ་འདི་གའི་སྟོང་པ་རེད་ལབ་ན་རང་བཞིན་གྱིས་གྲུབ་ཡོད་མ་རེད་ལབ་ན་མེད་དགོས་རེད་ཟེར། ཨ་ནི་ཁ་པར་འདི་མེད་ན་ཁ་པར་འདི་མཐོང་མཁན་གྱི་མིག་གི་ཤེས་པ་དེ་མེད་འགྲོ་གི་རེད་བ་ཟེར། རེད་བ། བྱས་ཙང་ཨ་ནི་དེ་འདྲའི་གི་སྟོང་པ་ཉིད་མཐོང་མཁན་གྱི་ཤེས་པ་དེ་སྟོང་པ་ཉིད་ཁོ་རང་ཡང་ཡོད་མ་རེད་ལབ་དགོས། སྟོང་པ་རེད་ལབ་ཀྱི་རེད་བ། སྟོང་པ་ཉིད་ཁོ་རང་ཡང་སྟོང་པ་རེད་ལབ་ན་མེད་དགོས་རེད། དེ་མེད་ན་སྟོང་པ་ཉིད་མཐོང་མཁན་གྱི་ཤེས་པ་དེ་ཡང་མེད་པ་རེད། དེ་འཁྲུལ་ཤེས་རེད། འཁྲུལ་བ་ཁོ་རང་ཡོད་མ་རེད་ལབ། དེ་མེད་ན་གང་ཚེ་འཁྲུལ་པ་ཡོད་མིན་ན། ད་དེ་མཐོང་མཁན་གྱི་བློ། དཔེར་ན་ཁ་པར་དེ་མཐོང་མཁན་ཁ་པར་ཁོ་རང་ཡང་ཡོད་མ་རེད། ཁ་པར་དེ་མཐོང་མཁན་གྱི་མིག་གི་ཤེས་པ་དེ་ཡོད་མ་རེད་ལབ་ན། གང་ཚེ་འཁྲུལ་པ་ཡོད་མིན་ན། ཨ་ནི་སྒྱུ་མ་གང་གིས་དམིགས་པར་འགྱུར་ཟེར། ད་འཁྲུལ་ཡས་ཀྱི་ཨ་ནི་ཁ་པར་མཐོང་མཁན་གྱི་མིག་གི་ཤེས་པ་དེ་ཡོད་མ་རེད། ཁ་པར་དེ་ཡོད་མ་རེད་ལབ་པ་ཡིན་ན། ད་མིག་དེ་མེད་ན། མིག་གི་ཤེས་པ་དེ་མེད་ན། མིག་གི་ཤེས་པ་གིས་གང་མཐོང་ཡ་གི་ཁ་པར་དེ་ཡང་ག་པར་ག་འདྲས་མཐོང་གི་རེད་པས། ད་མཐོང་ཡ་ཁོ་རང་ཡོད་མ་རེད་བ། བྱས་ཙང་སྒྱུ་མ་དེ་མཐོང་མཁན་གྱི་འཁྲུལ་ཤེས་ཀྱི་མིག་གི་ཤེས་པ་དེ་མེད་ན་སྒྱུ་མ་དེ་ག་འདྲས་མཐོང་གི་རེད། མཐོང་ཡ་ཡོད་མ་རེད་བ་ཟེར་ནས། འདི་ལན་རྒྱག་ད་ད་ལྟ་འདི་སྐབས་སུ་བབ་པ་སྒྱུ་མ་ལབ་ཡ་དེ་སྟོང་པ། ང་རང་ཚོ་ཁ་པར་དེ་སྒྱུ་མ་ལ་བརྩི་བཞག་ན་འགྲིག་རེད། བྱས་ཙང་སྒྱུ་མ་ནང་བཞིན་ཡིན་དེ་སྒྱུ་མ་ད་མ་རེད་བ། སྒྱུ་མ་མཁན་གྱིས་སྤྲུལ་བཞག་རྒྱུ་གི་བུ་མོ་དེ་ང་ཚོ་བུ་མོ་མཐོང་བ་ནང་བཞིན་བུ་མོ་དངོས་གནས་མ་རེད་བ། དེ་ནང་བཞིན་ང་རང་ཚོ་ཁ་པར་དེ་རང་བཞིན་གྱིས་གྲུབ་པ། བདག་ཏུ་གྲུབ་པ་མཐོང་བ་ནང་བཞིན་བདག་ཏུ་གྲུབ་པ་ཞིག་མ་རེད། སྒྱུ་མ་དང་གཅིག་པ་རེད། བྱས་ཙང་ སྒྱུ་མ་དང་གཅིག་པ་འདྲ་བོ་ཡིན་དེ་ངེད་ཀྱི་ཁ་པར་འདི་མཐོང་མཁན་གྱི་མིག་གི་ཤེས་པ་དེ་ཡོད་མ་རེད་ལབ་ན། ཨ་ནི་ཁ་པར་འདི་ག་པར་ཡོད་རེད་ཟེར་ན། ཁ་པར་འདི་ག་འདྲ་མཐོང་གི་རེད། མཐོང་ཡ་ཡོད་མ་རེད་བ་ཟེར་ན། ད་འདི་སྐད་ཆ་འདི་དྲི་བ་འདི་སླེབས་རེད། བྱས་ཙང་ད་དོན་དག་རྡོག་རྡོག་སྟོང་པ་རེད་ལབ་ན་མེད་དགོས་རེད་བ། མེད་པ་ཡིན་ན་ཡུལ་དེ་ཡོད་མ་རེད། ཡུལ་ཅན་དེ་ཡོད་མ་རེད་ལབ་པ་རེད། ཡུལ་ཅན་དེ་མེད་ན་ཡུལ་ཅན་དེ་གི་ཡུལ་དེ་ག་འདྲ་མཐོང་རེད་ལབ་འགྲེལ་བཤད་རྒྱག་ཡིན་པས། འགྲེལ་བཤད་རྒྱག་ཐུབ་མ་རེད་བ་ཟེར་ནས་ད་འདི་དྲི་བ་འདི་བཏང་རེད། ད་དྲི་བ་འདི་ལ་ལན་འདི་ག་རེ་བསྐྱོན་པ་རེད་ལབ་ན། གང་ཚེ་ཁྱོད་ལ་སྒྱུ་མ་ཉིད། མེད་ན་དེ་ཚེ་ཅི་ཞིག་དམིགས་ཟེར། འོ། དུས་གང་གི་ཚེ་ཁྱོད་ལ་སེམས་ཙམ་པ་ཁྱོད་རང་ལ་ཟེར་བ། ད་ཁྱོད་སྒྲ་དེ་སེམས་ཙམ་པ་ཁྱོད་རང་། སེམས་ཙམ་པ་ཁྱོད་རང་གིས་ཨ་ནི་ཆོས་ཐམས་ཅད་སེམས་ཀྱི་བདག་ཉིད་ཙམ་དུ་གྲུབ་པ་རེད་ལབ་ཀྱི་ཡོད་ཨ། སེམས་ཙམ་པ་ཁྱོད་རང་གིས་ཆོས་ཐམས་ཅད་སེམས་ཀྱི་བདག་ཉིད་ཙམ་དུ་གྲུབ་པ་རེད་ལབ་པ་ཡིན་ན། ཕྱི་རོལ་གྱི་ཁ་པར་ལ་སོགས་པ་འདི་གས་དེ་ཡོད་མ་རེད་ལབ་ཀྱི་ཡོད་རེད་ད། ཕྱི་རོལ་གྱི་དོན་དུ་གྲུབ་པ་ཅིག་ཡོད་མ་རེད་ལབ་ཀྱི་ཡོད་རེད་བ། བྱས་ཙང་ཕྱི་རོལ་གྱི་ཡུལ་གྱི་ངོས་ནས་འདི་རེད་ཟེར་ཡ་ཅིག་སྟོན་ཡ་མི་འདུག་ཨ། ཁྱེད་རང་ངོས་ནས། ཡིན་ན་ཡང་ཨ་ནི་ཕྱི་རོལ་ཡུལ་གྱི་ངོས་ནས་མེད་ན། རེད་བ། ཨ་ནི་གལ་སྲིད་ཁྱོད་ལ་སྒྱུ་མ་ཉིད་མེད་ནའང་། དེ་ཚེ་ཅི་ཞིག་བྱ། ཨ་ནི་མེད་ན། ཕྱི་རོལ་གྱི་ཡུལ་མེད་ན། ཨ་ནི་ཕྱི་རོལ་གྱི་ཡུལ་དེ་མཐོང་མཁན་གྱི་མིག་གི་ཤེས་པ་འདི་གིས་ཨ་ནི་ཡུལ་དེ་ག་འདྲ་མཐོང་བ་རེད་པས། ཡུལ་དེ་ག་འདྲ་མཐོང་བ་ཁྱོད་འགྲེལ་བཤད་ག་འདྲ་རྒྱག་གི་ཡིན་པས། གཅིག་པ་རེད་བ་ད། སེམས་ཙམ་པས་ག་རེ་ཅིག་ལབ་པ་རེད། ཕྱི་རོལ་གྱི་ཡུལ་གྱི་མེད་ན་ཡང་། ཕྱི་རོལ་གྱི་ཡུལ་ཅིག་མེད་ན་ཡང་། ཕྱི་རོལ་གྱི་ཡུལ་ལ་ཡང་མེད་དེ་ནི་ཁ་པར་ལ་སོགས་པ་ཡོད་རེད། ག་འདྲ་ཡོད་རེད་ལབ་ན་སེམས་ཀྱི་བག་ཆགས་སད་སྟོབས་ཀྱི་དབང་གིས་ཡོད་རེད། བྱས་ཙང་མིག་གི་ཤེས་པ་གིས་མཐོང་བསྡད་དེ་སེམས་ཀྱི་བག་ཆགས་སད་སྟོབས་ཀྱི་དབང་གིས་ཡོད་བསྡད་རྒྱུ་གི་ཁ་པར་དེ་མཐོང་གི་རེད་མ་གཏོགས། སྤྱིར་བཏང་ཁ་པར་ལ་ཡང་ཕྱི་རོལ་ཡུལ་གྱི་ཡོད་མ་རེད་ལབ་ལན་དེ་རྒྱག་གི་རེད་བ། ད་སེམས་ཙམ་པས་དེ་ལབ་གི་རེད་བ། ཨོ་དཔེ་དེ་ནང་བཞིན་ཁ་པར་ལབ་ཡ་དེ་བཙལ་ག་འགྲོ་ན་རག་ཡ་ཡོད་མ་རེད། སྟོང་པ་རེད། རྐྱེན་གྱི་དབང་གིས་བྱུང་བཞག་རྒྱུ་རེད། བཙལ་ག་འགྲོ་ན་རག་ཡ་ཡོད་མ་རེད་དེ། ཡིན་ན་ཡང་ཁ་པར་ལབ་ཡ་ཅིག་ག་རེ། བཙལ་ག་འགྲོ་ན་རག་ཡ་མེད་ན་རྐྱེན་གྱི་དབང་གིས་ཚུར་འཛོམས་བཞག་རྒྱུ་ཁ་པར་ཅིག་ཡོད་རེད། འདི་ང་ཚོས་མཐོང་གི་རེད་བ། མིག་གི་ཤེས་པ་དེ་མཐོང་གི་རེད་བ་ཟེར་ལན་འདི་རྒྱག་པ་རེད་ད། དབུ་མ་པའི་གི་ལན་འདྲ་བོ་དེ་དེ་རེད། སེམས་ཙམ་པས་ཁྱོད་རང་གིས་ཕྱི་རོལ་དོན་དུ་གྲུབ་པའི་ཁ་པར་ཅིག་མེད་ན་ཡང་། རང་སེམས་ཀྱི་བག་ཆགས་སད་སྟོབས་ཀྱི་དབང་གིས་བྱུང་བཞག་རྒྱུ་ཁ་པར་ཅིག་ཡོད་རེད། དེ་མིག་གི་ཤེས་པ་གིས་མཐོང་གི་རེད་ལབ་ཀྱི་འདུག་བ། དེ་ནང་བཞིན་རང་བཞིན་གྱིས་གྲུབ་པའི་ཁ་པར་ཅིག་མེད་ན་ཡང་། བདག་ཏུ་གྲུབ་པའི་ཁ་པར་ཅིག་མེད་ན་ཡང་། རྐྱེན་མང་པོ་ཚུར་བསྡུས་ནས་ཀུན་རྫོབ་ཏུ་གྲུབ་བཞག་རྒྱུའི་ཁ་པར་ཅིག་ཡོད་རེད། དེ་མཐོང་གི་རེད་ལབ་ནས་ད་ལན་འདི་རྒྱག་གི་ཡོད་རེད། ད་དོན་དག་རྡོག་རྡོག་འདྲ་བོ་བཤད་ན་འོ་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། འོ་དེ་འདྲ་འདྲ་བོ་ཅིག་རེད། ད་འདི་རེད། ད་དྲི་བ་འདི་གི་ལན་འདྲ་བོ་དེ་དེ་བྱས། ད་དེ་རིང་ང་ཚོ་མཚམས་འདྲ་བོ་དེ་དེ་ལ་བཞག་མི་འགྲོ། དེ་ལ་བཞག་ཨ་ནི་རྗེས་མ་ཡང་དེ་མ་མུ་མཐུད་ནས་ཞུ་ཆོག་བྱས་ཙང་ད་ད་ལྟ་ཅིག་མདོ་སྡེ་པའི་གི་དྲི་བ་དང་དེ་ལ་ཡང་དབུ་མ་པའི་ལན་རྒྱག་ཡ་དང་། དེ་ནས་སེམས་ཙམ་པའི་དྲི་བ་ཅིག་བཏང་། དེ་ལ་ཡང་དབུ་མ་པའི་ལན་རྒྱག་ཡ་དེ། ཨ་ལས་དང་པོ་མདོ་སྡེ་པའི་གི་ལྟ་བ་དང་སེམས་ཙམ་པའི་ལྟ་བ་དེ་གའི་དེ་རྒྱུས་འདྲ་བོ་ཅིག་མེད་ན་ཨ་ནི་སྤྱོད་འཇུག་ལེའུ་9 པ་དེ་གོ་ཐུབ་ཡ་དེ་དཀའ་ལས་ཁག་པོ་ཆགས་ཀྱི་རེད་བ། བྱས་ཙང་འདི་སྔོན་ལ་ངེད་ཀྱི་གྲུབ་མཐའ་འདི་གལ་ཆེན་པོ་ཡིན་ཙང་ཨ་ནི་གྲུབ་མཐའི་གི་སྐོར་ལ་འགྲེལ་བཤད་འདྲ་བོ་ད་ཆ་ཚང་ཅིག་ཞུས་བཞག་ཡོད། ཨ་ནི་གལ་སྲིད་ཡང་ཁྱེད་རང་ཚོ་དེ་ག་ལབ་དགོས་རེད། ལེའུ་9 པ་སྦྱང་མཁན་དེ་འདྲ་ཡིན་ན་སྔོན་ལ་ཡིན་གཅིག་མིན་གཅིག་གྲུབ་མཐའ་འདི་ཡག་པོ་ཅིག་གཟིགས་རོགས་གནང་ཞེས་ནས་འོ་འདི་ཞུ་ཡ་ཡིན། ཨ་ནི་ད་ག་ཡིན། ཐུགས་རྗེ་གནང་།